བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་16་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་21་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་རྒྱ་གར་གྲོས་ཚོགས་འོག་མའི་ཚོགས་མི་སྐུ་ཞབས་ཤཱནྟ་ཀུ་མར་མཆོག་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་འདུག་བསྐྱར་བཅོས་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་སྤྱི་འཐུས་པད་མ་འབྱུང་གནས་མཆོག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་སྤྱི་འཐུས་རྒྱ་རིགས་ཐར་མཆོག་བཅས་བསྐོ་བཞག་གནང་འདུག་ཁ་སང་གཟའ་ཟླ་བའི་ཉིན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་གནང་སྟེ། ཚོགས་ཆུང་གི་ཚོགས་གཙོར་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། དྲུང་ཆེར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ཐུགས་གཏན་འཁེལ་འདུག་ཁོང་རྣམ་པས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གི་སར་ཆེད་བཅར་གྱིས་ཚོགས་ཆུང་གི་ཞུ་སྒོ་དང་འབྲེལ་བའི་ལམ་སྟོན་ཁག་ཞུས་ཏེ་ཕྱག་ལས་དངོས་སུ་དབུ་འཛུགས་གནང་ཡོད་པ་རེད་འདུག་སྤྱིར་ཕྱི་ལོ་2016་ལོའི་བཙན་བྱོལ་བོད་མིའི་འོས་བསྡུ་སྐབས་མང་ཚོགས་ནང་དྲིལ་བསྒྲགས་བྱེད་སྟངས་དང་ཆ་ཤས་ལེན་སྟངས། ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་འགན་མེད་འཆལ་གཏམ་སྣ་ཚོགས་སྤེལ་སྟངས་སོགས་བོད་མིའི་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་མ་ཐུབ་པའི་སྤྱི་ཚོགས་ནང་རྣམ་པ་མངོན་གསལ་བྱུང་བར་བརྟེན། ཉེ་ལམ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་སྐབས་བསྐྱར་བཅོས་གནང་རྒྱུ་གཏན་འཁེལ་བྱུང་བ་རེད། དེ་བཞིན་ཁ་སང་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཤཱནྟ་ཀུ་མར་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ཐོག་རྒྱབ་སྐྱོར་རིམ་པ་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། འབྱུང་འགྱུར་ལོ་དུས་ནང་འདས་པའི་གྲོས་ཆོད་ཁག་དང་སྤྱི་འཐུས་ལྷན་ཚོགས་ནས་འབོད་སྐུལ་ཞུས་པའི་གནད་དོན་ཁག་གི་ཐོག་ལ། རིམ་བཞིན་གྲོས་ཚོགས་དང་གྲོས་ཚོགས་ཀྱི་ཕྱི་ལོགས་བཅས་སུ་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་ལས་འགུལ་རིགས་སྤེལ་ཐབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་པར། ཁོང་ནས་དེ་དོན་གྲོས་ཚོགས་འཐུས་མི་རྣམ་པ་དང་བཀའ་བསྡུར་གྱིས་གནང་འོས་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག་གློ་ནད་ཊི་བི་ན་ཚ་འདི་ནི་བོད་པའི་སྤྱི་ཚོགས་ཀྱི་སེམས་འཚབ་ཆེ་བའི་ནད་གཞི་ཞིག་ཆགས་ཀྱི་ཡོད། རྒྱུ་མཚན་གཙོ་བོ་ན་ཚ་འདིའི་སྐོར་ལ་གོ་རྟོགས་ཆུང་བ་དང་དུས་ཐོག་བརྟག་དཔྱད་བྱེད་རྒྱུར་ལྷོད་གཡེང་རྐྱེན་པས་ཡོང་གི་ཡོད། གལ་ཏེ་དུས་རྒྱུན་ནས་ན་ཚ་འདིའི་སྐོར་ལ་གོ་རྟོགས་ཡག་པོ་དང་དུས་ཐོག་བརྟག་དཔྱད་སོགས་བྱས་པ་ཡིན་ན། སྨན་བཅོས་ཡང་བྱེད་བདེ་བ་ཡོང་གི་ཡོད། བྱས་ཙང་གཤམ་ལ་གློ་ནད་ཊི་བི་ན་ཚ་འདིའི་སྐོར་ལ་བཅར་འདྲིའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། གློ་ནད་ཊི་བི་ན་ཚ་འདི་ནི་བོད་པའི་སྤྱི་ཚོགས་ཀྱི་སེམས་འཚབ་ཆེ་བའི་ནད་གཞི་ཞིག་ཆགས་ཀྱི་ཡོད། ན་ཚ་འདི་ཕོག་མཁན་ཁྲོད་ནས་བརྒྱ་ཆ་41་སློབ་ཕྲུག་རེད་འདུག་དེ་ནི་དེ་བས་ཀྱང་སེམས་འཚབ་སྐྱེ་གཞི་ཞིག་ཡིན། ཊི་བི་ནད་འབུ་འདི་མཁའ་རླུང་བརྒྱུད་ང་ཚོའི་གཟུགས་པོའི་ནང་འཛུལ་གྱི་ཡོད། ཊི་བི་ན་ཚ་ཡོད་མཁན་མི་ཞིག་གིས་གློ་བརྒྱབ་པ་དང་ཧབ་དྲི་བརྒྱབ་པ། སྐད་ཆ་བཤད་པའི་སྐབས་སུ་ནད་འབུ་མང་པོ་ཞིག་བར་སྣང་ལ་གཏོར་གྱི་ཡོད། ནད་འབུ་དེ་ཚོ་ཆུ་ཚོད་ཁ་ཤས་རིང་བར་སྣང་ལ་གསོན་པོར་གནས་ཐུབ་ཀྱི་ཡོད། སྐབས་དེར་དེ་མ་ཐག་པའི་མི་ཞིག་གིས་དབུགས་ལེན་པ་དང་མཁའ་རླུང་བརྒྱུད་ནད་འབུ་དེ་ཚོ་ཁོའི་གློ་བའི་ནང་དུ་འཛུལ་གྱི་ཡོད་པ་དང་། གློ་བའི་ནང་ནད་འབུ་དེ་ཚོ་རིམ་པས་འཕེལ་རྒྱས་ཕྱིན་ནས། གློ་བར་རྨ་ཁ་བཟོ་གི་ཡོད། གལ་ཏེ་གཟུགས་པོའི་སྟོབས་ཤུགས་ཡག་པོ་ཡོད་ཚེ་འབུ་དེ་ལམ་སེང་གནོད་སྐྱོན་བྱེད་ཐུབ་ཀྱི་མེད། འོན་ཀྱང་གཟུགས་སྟོབས་ཉམས་པའི་སྐབས་ནད་འབུ་དེ་ཡར་ལངས་ཏེ་ན་ཚ་སློང་གི་ཡོད། འབྲེལ་ཡོད་འཕྲོད་ལས་པས་གསུངས་པ་ལྟར་ན་ན་ཚ་དེའི་སྐོར་གོ་རྟོགས་ཆུང་བ་དང་དུས་ཐོག་བརྟག་དཔྱད་བྱེད་རྒྱུར་ལྷོད་གཡེང་ཕྱིན་པ་དེ་ནི་ན་ཚ་འདི་བཅོས་རྒྱུར་དཀའ་ངལ་ཆེ་ཤོས་རེད་འདུག་གལ་ཏེ་ན་ཚ་འདི་དུས་ཐོག་ངོས་འཛིན་མ་ཐུབ་ན་ཊི་བི་ནད་གཞི་ཡོད་མཁན་མི་གཅིག་གིས་མི་གཞན་15་ཙམ་ལ་འགོས་རྒྱུའི་ནུས་པ་ཡང་ཡོད་པ་རེད། བྱས་ཙང་གལ་ཆེ་ཤོས་ནི་ན་ཚ་འདིའི་ནད་རྟགས་དུས་ཐོག་ངོས་འཛིན་ཐུབ་རྒྱུ་དེ་ཡིན། གལ་སྲིད་བདུན་ཕྲག་གཉིས་ལྷག་བསྟུད་མར་གློ་བརྒྱབ་པ་དང་ཁ་ལག་དང་ག་བརླག་པ། གཟུགས་པོའི་ལྗིད་ཚད་གློ་བུར་དུ་ཆག་པ་སོགས་ཀྱི་ནད་རྟགས་ཐོན་ན་ལམ་སེང་སྨན་པར་བསྟན་ནས་ཊི་བི་ཡིན་མིན་བརྟག་དཔྱད་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན། ཨ་ནི་ངེད་ཀྱི་དྲི་བ་ཐོག་མ་དེ་འདི་ཡིན། ང་ཚོ་ད་བཙན་བྱོལ་བོད་མིའི་གི་གྲངས་འབོར་ལ་དཔག་པའི་ཨ་ནི་གློ་ནད་ཊི་བི་གི་ནད་གཞི་གི་གྲངས་འབོར་དེ་མཐོ་པོ་ཆགས་དགོས་ཀྱི་རྒྱུ་མཚན་གཙོ་བོ་ག་རེ་རེད་ཆགས་བསྡད་ཀྱི་ཡོད་རེད། ད་འདི་གཙོ་ཆེ་ཤོས་དེ་དང་ཊི་བི་ནད་པ་ཁོ་རང་གཅིག་རྩ་ནས་དམིགས་བསལ་ད་ལྟ་གློ་བ་གི་ཊི་བི་ནད་པ་བྱས་ར་བ་ལ་ཁོས་གི་རྩ་ནས་འགོས་ཀྱི་ཡོད་རེད། ཁོས་འགོས་དུས་ཙམ་པ་ནི་སྤྱི་ཚོགས་ཀྱི་ནང་ལ་གློ་བ་གི་ཊི་བི་ནད་པ་ག་ཚོད་མང་ང་ལྷག་བསྡད་ཡོད་ན་དེ་ཚོས་གི་ཨ་ནི་ན་ཚ་དེ་མང་ང་ཁྱབ་འགྲོ་གི་ཡོད་རེད། སོ་ང་རང་ཚོ་དང་སྤྱི་ཚོགས་ད་ལྟ་ཁྱེད་རང་ཞུས་པ་ནང་ལྟར་རེད། བརྒྱ་ཆ་ལ་དཔག་པ་ཡིན་ན་རྒྱལ་ཁབ་གཞན་པ་དང་དེ་ཚོ་མང་ང་ཡོད་དུས་ཙམ་པ་རང་བཞིན་གྱི་ཉེན་ཁ་དེ་རང་བཞིན་གྱི་ཆེ་ཆགས་བསྡད་ཡོད་རེད། བོད་པ་གཅིག་ཨ་རི་ཨ་མེ་རི་ཀ་ལ་ཡོད་པ་དང་བོད་པ་གཅིག་རྒྱ་གར་ལ་ཡོད་པ་བརྩིས་པ་ཡིན་ན། ཨ་ནི་རྒྱ་གར་གྱི་ནང་ལ་བོད་པའི་ཊི་བི་དེ་དེ་ཚོ་མང་ང་ཡོད་དུས་བོད་པའི་རྒྱ་གར་ནང་ལ་བསྡད་མཁན་ལ་ཉེན་ཁ་ཆེ་ཆགས་བསྡད་ཡོད་རེད། དེ་གཅིག་དེ་རེད། གནས་སྟངས་གཅིག་ང་ཚོ་སྐྱབས་བཅོལ་བ་ཡིན་དུས་ཙམ་པ་ལ་ང་ཚོའི་གི་བསྡད་སའི་གི་ས་ཆ་ཞིག་ཡོད་རེད་བ། ཁོ་རང་བཞིན་གྱིས་ནི་ས་ཆ་ཆུང་ཆུང་ཞིག་ནང་ལ་མི་འབོར་མང་པོ་ཞེ་པོ་ཅིག་ཁང་པ་དེ་ཚོ་རུག་རུག་ཞེ་པོ་ཅིག་རྒྱག་དུས་ཊི་བི་གློ་ནད་དེ་ཨ་ནི་མི་གཅིག་གློ་རྒྱག་པ་ཡིན་ན་རེད། ཧབ་སྦྲིད་རྒྱག་པ་ཡིན་ན་རེད། གློ་ཤུགས་ཆེན་པོ་སྐད་ཤུགས་ཆེན་པོ་རྒྱག་ཡོང་དུས་ཙམ་པ་ལ་ཨ་ནི་རླུང་ནས་ཁྱིམ་ཐོག་ར་བ་ཆུང་ཆུང་དེ་མི་གཞན་པ་ཅིག་གི་གློ་བ་ནང་འཛུལ་བྱས་ཁྱབ་ཀྱི་ཡོད་རེད། དེ་ས་ཆ་ག་ཚོད་ཆུང་བ་ཅིག་ནང་ལ་ཨ་ནི་མི་འབོར་བརྒྱ་ཆ་མང་པོ་ཅིག་རུག་རུག་བྱས་བསྡད་ཡོད་ན་ཁོ་ཉེན་ཁ་ཆགས་བསྡད་ཡོད་རེད། ཊི་བི་ནད་པ་བྱས་ཡོད་པ་ཡིན་ན། ཨ་ནི་འདི་ཞེས་ང་ཚོ་གཞིས་ཆགས་དང་རྒྱ་གར་གྲོང་གསེབ་ཁག་དང་ཅིག་བལྟས་པ་ཡིན་ན། ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་population density་ལ་དེ་ནི་མི་འབོར་བསྡད་སའི་ས་ཆ་བྱས་ར་ཁོ་བོད་པ་མང་དེ་དང་ས་ཆ་གཅིག་ལ་བལྟས་པ་ཡིན་ན། ཨ་ནི་སློབ་གྲྭ་དང་དགོན་པ་ཁག་དང་རྒན་གསོ་ཁག་དང་དེ་ཚང་མ་ང་ཚོ་ཨིན་ཇི་ནང་ལ་institutionalize་བྱེད་དུས། མང་པོ་ཅིག་རུག་རུག་བྱས། ཨ་ནི་ཁང་པ་གཅིག་ནང་ལ་མི་མང་པོ་བསྡད་དུས། ཨ་ནི་ནད་པ་གཅིག་དེ་གི་བསྡད་ས་དཔེར་ན་མི་ནད་པ་གཅིག་སློབ་ཕྲུག་ཉལ་ཁང་20་ཙམ་ནང་ལ་བསྡད་ཀྱོག་ཅིག་ནང་ལ་ནད་པ་གཅིག་ན་བ་ཡིན་ན། ཨ་ནི་ནད་པ་གཞན་པ་མི་གཞན་པ་20་ཙམ་དེ་ལ་རང་བཞིན་ཉེན་ཁ་ཆགས་བསྡད་ཡོད་རེད། སོ་དེའི་རྐྱེན་གྱིས་གལ་ཆེ་ཤོས་གཉིས་དེ་ཕལ་ཆེར་དེ་མེད་ན་བསམ་གྱི་འདུག། ཨ་ནི་ཌོག་ཊར་ལགས་དེ་སྤྱི་བཏང་གི་ཆ་ནས་ཨ་ནི་ན་ཚ་འདི་ལ་ཅིག་རིམ་པ་དུ་མ་བཟོས་ན་ག་ཚོད་ཡོད་མེད་དང་། ཨ་ནི་ཅིག་ད་རིམ་པ་འདི་ཚོ་ནང་ཁུལ་ལ་ཨ་ནི་ཁྱད་པར་ར་ཚོ་ག་རེ་ཡོད་རེད། ཨ་ལས་ད་རིམ་པ་ལབ་ན་འདུག་སེ་རེད། གཅིག་ད་ནི་ངས་གོང་དུ་ཞུས་པ་ནང་ལྟར་ཊི་བི་དེ་ང་ཚོ་ནི་ལུས་པོ་ལུས་ནང་ནས་དབང་པོ་ཚང་མ་ལ་ཕལ་ཆེར་ཕོག་གི་ཡོད་རེད། སྐྲ་དང་སེན་མོ་འདྲ་བོ་ཅིག་མ་གཞི། ཡིན་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་དབྱེ་བ་ག་རེ་ཕྱེ་དགོས་ཟེར་ན་གློ་གི་ཊི་བི་དང་གློ་མིན་པའི་ཊི་བི་ཟེར་ཕྱེ་དགོས་རེད། རྒྱུ་མཚན་ག་རེ་ཟེར་ན་གློ་ཊི་བི་དེ་འགོས་ནད་ཆེ། གློ་མིན་པའི་ཊི་བི་དེ་ཚོ་སྤྱིར་བཏང་འགོས་ནད་མང་ཆེ་ལ་མང་ཆེ་འགོས་ནད་མིན་པ་ཅིག་བརྩི་བྱེད་རོགས། སོ་ང་ཚོས་ད་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཕྱོགས་ནས་ཆ་བཞག་པ་ཡིན་ན་ནི་གློ་ཊི་བི་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། འགོས་ས་བྱེད་ནི་ཡིན་དུས། གཉིས་པ་དེ་ལ་ནི་འདུག་ཟེར་ཡང་དབྱེ་བ་ཕྱེ་དུས། ཊི་བི་ནད་པ་ཅིག་ཨ་ནི་ཁོ་གསར་པ་གསར་རྐྱང་ཐེངས་དང་པོ་ན་ཀྱོག་རེད་དོ་ར། ཡང་སྔོན་མ་ན་ཚར་བྱས་ཡང་བསྐྱར་ཡོང་ཀྱོག་རེད་དོ། ཡང་མིན་ན་ནི་སྨན་བྱེད་རོགས། ཊི་བི་སྨན་ལ་ནི་ག་འདྲ་ལ་ཟུག་གི་འདུག་ག་འདྲ་ལ་ཟུག་གི་མི་འདུག་ལ་ལྟ་བའི་གི་དབྱེ་བ་ཕྱེ་སྲིད་པ་རེད། དཔེར་ན་multi drug resistant་ལབ་དུས་སྨན་གཉིས་རི་ཕན་པི་སིན་དང་INH་ལ་སྨན་གཉིས་ལ་མ་ཕན་པ་ཡིན་ན་ཁོ་multi drug resistant་ལབ་པ་རེད། ཨ་ནི་ཅིག་ད་ཊི་བི་གི་ནད་གཞི་འདི་ལ་སྨན་བཅོས་ཀྱི་ཐབས་ལམ་འདྲ་བོ་ཅིག་ག་འདྲ་ར་ཡོད་རེད། ཊི་བི་རྦད་དེ་སྨན་ཡག་པོ་ཡོད་རེད། སྨན་ཏག་ཏག་ཟ་ཐུབ་པ་ཡིན་ན་ཚང་མ་ཚང་རྐྱང་དྲག་གི་ཡོད་རེད། ང་ཚོ་ནི་སྐྱེ་བ་ལ་ཡོད་རེད་བ་ལ། ཡིན་པ་ཡིན་ན་སྨན་འདི་གལ་ཆེ་ཤོས་དེ་རྒྱུན་རིང་པོ་ཟ་དགོས་ཡོད། ད་ཉུང་ཤོས་ལ་ཟླ་བ་6་ཟ་དགོས་རེད། ཨ་ནི་MDR་ད་ལྟ་ངས་གོང་དུ་བཤད་པ་ན་multi drug་ཡིན་ན་ལོ་2་ཉུང་ཤོས་ཟ་དགོས་ཀྱི་རེད་ར་ལ། འདི་བྱེད་དུས་སྨན་དེ་ཡང་ཆ་ཚང་ཏག་ཏག་ཅིག་ཟ་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ནི་ཕལ་ཆེར་སྨན་འདི་ལ་ཟུག་གི་ཡོད་པ་ཡིན་ན་ཚང་མ་དྲག་གི་རེད། དམིགས་བསལ་ད་དུང་multi drug་མིན་པའི་གི་སྨན་ཟུག་མཁན་བྱེད་རོགས་དང་ད་non MDR་དེ་ཚོ་ཡིན་པ་ཡིན་ན་ཚང་མ་དྲག་གི་རེད་ང་ཚོ་ནང་། ཨ་ནི་ཅིག་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་དེ་ནད་པ་དེ་ཚོའི་གི་ཆེད་དུ་ཅིག་མཐུན་རྐྱེན་དང་ཡང་རོགས་སྐྱོར་དེ་འདྲ་ག་འདྲ་གནང་གི་ཡོད་རེད། ད་ཊི་བི་དེ་ང་ཚོས་ཕྱོགས་གཉིས་ནས་ལྟ་བར་གཅིག་རྒྱ་གར་གཞུང་གི་ཊི་བི་སྨན་བཅོས་ཀྱི་ཐོབ་ཐང་ཞུ་བ་ལ་དེ་བྱས་གཅིག་ང་རང་ཚོ་གི་བོད་མི་སྒྲིག་འཛུགས་འོག་ནས་ཡང་མཐུན་རྐྱེན་བྱ་ཡ་ཞུ་བ་ལ། གལ་སྲིད་རྒྱ་གར་གཞུང་གི་སྨན་ཁང་ནས་སྨན་བཅོས་བྱས་པ་ཡིན་ན་ད་ནི་སྨན་ཚང་མ་རིན་མེད་རེད། དྲང་པོ་ད་ཞུས་པ་ཡིན་ན། འདི་བྱེད་དུས་ཡང་མི་མང་དེ་འདྲས་རྒྱ་གར་གཞུང་ལ་སྨན་བཅོས་ཀྱི་འགྲོ་འདོད་ཡོད་པ་ཡིན་ན་ང་ཚོས་ཁྱབ་ཁོངས་ཀྱི་ད་ས་ཆ་ག་བ་ལ་མང་ཆེ་ལ་ལས་བྱེད་ཡོད་རེད་ལ། ཁོང་ཚོས་རོགས་པ་བྱེད་ཞུས་པ་ཡིན་ན་ཁོང་ཚོས་རོགས་པ་བྱེད་ཀྱི་རེད། རོགས་པ་བྱེད་པ་དང་ནི་དཔེར་ན་མི་དེ་ལ་ཟླ་བ་6་གི་སྨན་ཟ་བ་ཡིན་ན་ཟླ་བ་6་གི་སྨན་ཁོ་ར་རྡོག་རྡོག་བག་ཞིག་ར་ང་ཚོ་སྒམ་ཤོག་དེ་ནང་ལ་ཟླ་བ་6་གི་སྨན་བྱས་ཁོ་ནི་ང་ཚོའི་འཕྲོད་བསྟེན་ལས་བྱེད་ལ་སྤྲད་བྱས་ནི་ལོ་ཞག་མ་རྟག་པར་ར་ཞིག་ན་རེ་བདུན་ཕྲག་གཅིག་ལ་ཐེངས་གསུམ་སྤྲད་བྱས་ཨ་ནི་ཟླ་བ་6་ཟ་ཡ་གི་རིན་མེད་ལ་སྨན་རག་གི་རེད། ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་བྱས་པ་ཡིན་ན་ནི་non MDR་སྨན་དེ་ཚོ་ལ་75%་སྨན་ལ་ཆག་ཡང་ཡོད་རེད། ཨ་ནི་བརྟག་དཔྱད་དེ་ཚོ་ལ་དམིགས་བསལ་ཕྱི་ལོགས་ཀྱི་དེ་ཚོ་ལ་ཞེ་དྲག་ཁྱད་ཡོད་རེད། ཨ་ནི་MDR་དེ་ཚོ་ལ་ནི་སོ་སོའི་གི་དོ་བདག་སོ་སོའི་གི་ཐོབ་ཐང་ཨང་ཁ་ལ་དཔལ་འབྱོར་ལ་བབས་པའི་གི་25%་ནས་ཕལ་ཆེར་100%་ཙམ་ཞིག་སྤྲད་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་ངས་ག་རེ་གསུང་གི་འདུག་ཟེར་ན་དེ་ཚང་མས་མཁྱེན་པ་བྱས་ན་ཡག་པོ་འདུག་བརྟག་དཔྱད་བྱེད་ཡ་གཉིས་ཡོད་རེད། གཅིག་ང་ཚོས་ནི་དམིགས་བསལ་gene xpert་ལབ་ཅིག་ད་དེའི་མཐུན་རྐྱེན་ང་ཚོས་ག་པར་བྱས་ན་ས་ཆ་བཞི་ལ་བྱས་ཡོད་རེད། བདེ་ལེགས་སྨན་ཁང་། སྦེལ་ཀོབ་མོན་གྷོ། ད་ཕྱིས་སུ་བདེ་སྐྱིད་གླིང་བྱས། འདི་ཆུ་ཚོད་24་ནང་ལ་ཨ་ནི་སྨན་གཅིག་ལ་སྨན་དེ་ཟུག་གི་འདུག་ཟུག་གི་མི་འདུག་ལམ་སང་ཧ་གོ་རེད། དེ་ལ་དེ་MDR་སྨན་ནད་པ་དེ་ཆུ་ཚོད་24་ནང་ལ་ཧ་གོ་ཐུབ་རེད། གཉིས་པ་ཅིག་ང་ཚོས་མཐུན་རྐྱེན་ག་ཅན་ཊི་བི་ནད་པ་ཚང་མ་ལ་ལུས་པ་དེ་མུམ་བྷའི་གི་ཧིན་དུ་ཇ་བརྟག་དཔྱད་བྱེད་ས་དཔེ་སྐད་གྲགས་ཆེན་པོ་ཞིག་རེད། ཁོང་ཚོ་ལ་བཏང་དགོས་རེད། དེ་ཚང་མ་རིན་མེད་བཏང་དགོས་རེད། ནད་པ་གཅིག་ལ་དེ་གའི་གཉིས་ཀྱི་མཐུན་རྐྱེན་ལ་ཕལ་ཆེར་སྒོར་མོ་1500་ཙམ་འགྲོ་གི་མེད་ན་བསམ་གྱི་འདུག་སོ་དེ་བྱེད་དུས་རིན་མེད་ཡིན་དུས་དེ་གི་ཁེ་ཕན་ཅིག་ག་རེ་ཡོད་ཟེར་ན། MDR་གི་ ནད་པ་ཅིག་ཡིན་པ་ཡིན་ན་ག་ཚོད་སྔོན་ལ་རྩད་ཆོད་ཐུབ་པ་བྱས་ནས་སྨན་ཏག་ཏག་རག་ཡ་གི་ཁེ་ཕན་ཆེ་བ་རེད། འདི་ཚང་མ་ཡང་ཐུགས་ཅག་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་གཅིག་ན་ཚ་འདི་ལ་ད་ན་ཚ་འདི་སྤྱིར་བཏང་གི་ད་ལུས་པོ་གི་ཆ་ཤས་མང་པོ་ཞིག་ལ་འདུག་སེ་ཕོག་གི་ཡོད་རེད་གསུང་གི་འདུག་འདི་ནང་ནས་གཅིག་གློ་ནད་ཊི་བི་གློ་བ་ལ་ཕོག་རྒྱུ་དེ་ད་ཚབས་ཆེ་ཤོས་ཅིག་ཡིན་ས་རེད། བྱས་ཙང་ད་ནད་པ་ངོས་ནས་ད་གཅིག་དེ་ཚོའི་གི་ན་ཚ་དེ་ཡང་མགྱོགས་པོ་དྲག་ཡ་ད་གཅིག་ད་འདི་ཡང་གཞན་དག་ལ་མ་འགོས་ཡ་གི་ད་སོ་སོ་འགན་འཁུར་དེ་འདྲ་ག་འདྲ་སེ་གནང་དགོས་རེད། ད་དེ་གལ་ཆེ་ཤོས་དེ་དོ་བདག་སོ་སོའི་གི་དང་པོ་རྟགས་མཚན་དེ་དཔེ་གལ་ཆེན་པོ་རེད། གློ་ནད་ཊི་བི་གི་རྟགས་མཚན་དེ། རྟགས་མཚན་གལ་ཆེ་ཤོས་དེ་ང་ཚོས་ག་རེ་ཟེར་ན་གལ་སྲིད་དོ་བདག་སོ་སོ་ལ་གློ་རྒྱག་དུས་ཙམ་པ་བདུན་ཕྲག་གཉིས་ལས་མང་བ་གློ་རྒྱག་གི་ཡོད་ན་ཊི་བི་དོགས་པ་བྱས་བྱས་ལམ་སང་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་བྱེད་རོགས་བྱེད་ཟེར་ལབ་དགོས་རེད། དེ་གལ་ཆེ་ཤོས་རེད་རྟགས་མཚན་དེ། གཉིས་པ་དེ་ནི་ད་ལྟ་གློ་རྒྱག་ལུས་པ་མཉམ་པོ་ཁ་ལུས་ལ་ཁྲག་ཐོན་པ་ཡིན་ན་ལམ་སང་བྱས། འདི་ནས་ལྗིད་ཁོག་ཆག་པ་དང་ཨ་ནི་ཟས་ག་ལབ་རེད་དང་ག་མེད་པ་དང་དེ་ཚོ་ཏོག་ཙམ་ཉུང་བ་ཉུང་བ་བྱས་ན་གལ་ཆེ་ཤོས་དེ་གློ་རྒྱབ་བྱས་བདུན་ཕྲག་གཉིས་ལས་མང་བ་བྱས། ཨ་ནི་སོ་སོའི་ངོས་ནས་ད་དུང་ག་རེ་བྱེད་དགོས་ཟེར་ན་གོང་དུ་ཞུས་པ་ནང་ལྟར་ངས་ཀྱི་གོན་ཡ་དེ་གློ་རྒྱབ་དུས་ནི་དེ་ནས་གོན་དགོས་རེད་ལབ་དུས་གློ་རྒྱབ་དུས་ག་རེ། སྤྱིར་བཏང་ཆམ་པ་རྒྱབ་པ་ཡིན་ན་གློ་རྒྱབ་དུས་ཁ་རས་གོན་ཡ་དེ་གལ་ཆེན་པོ་ཆགས་འདུག་གློ་ཤུགས་ཆེན་པོ་རྒྱག་དུས་འབུ་དེ་མང་པོ་འཕེལ་འགྲོ་གི་རེད་ལ། ཁ་རས་གོན་དུས་ཙམ་པ་གློ་རྒྱག་དུས་འབུ་དེ་ཚོ་མང་པོ་ཅིག་ཁ་རས་ལ་སླེབས་བསྡད་ཀྱི་རེད། དེ་བྱས་ན་སོ་སོ་ཁང་པ་ལ་བསྡད་དུས་ཊི་བི་ནད་པ་ཅིག་ཡིན་པ་ཡིན་ན་ནང་མི་ལ་མ་འགོས་ཡ་ལ་སྒེའུ་ཁུང་དེ་ཡག་པོ་ཕྱེ། རླུང་འགྲོ་འགྲོ། ཨ་ནི་སྒེའུ་ཁུང་དེ་ག་ལ་ད་ཉལ་ཁང་འདྲ་བོ་བྱས་ཁབ་གཙག་འདྲ་བོ་བྱས། ཨ་ནི་ཉི་མ་ཡོང་ཐུབ་པ་ཡིན་ན་འབུ་དེ་མགྱོགས་པ་ཤི་དགོས་པ་འདྲ་འདུག་དེ་གལ་ཆེན་པོ་ཞིག་རེད། དོ་བདག་སོ་སོས་ཀྱི་སྨན་བཅོས་དེ་ཆ་ཚང་ཟ། མ་ཆད་པ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལ། ན་ཚ་དྲག་ཡོད་ན་ཨ་ནི་རང་སོ་སོའི་ཉེ་འགྲམ་གྱི་གྲོང་ག་ལ་བ་ད་སྤུན་ཀྱག་ཚང་མ་ལ་འགོས་ཀྱི་མ་རེད། འགོས་ཡ་དེ་རང་བཞིན་གྱི་ཉེན་ཁ་ཆུང་བ་ཆགས་འགྲོ་ར་ལ། ཨ་ལེ་ལགས། ད་མཐའ་མ་དེ་ལ་ཅིག་ད་ན་ཚ་དེ་ཡོད་མཁན་གྱི་གང་ཟག་ཅིག་གིས་ད་ཅིག་མཇུག་མ་མ་ན་ཡ་ཆེད་དུ་བསྐྱར་ལོག་མ་རྒྱག་ཡ་ཆེད་དུ་ད་དོ་སྣང་གཙོ་བོ་ག་རེ་གནང་དགོས་རེད། ད་དེ་གལ་ཆེ་ཤོས་དེ་ད་ལྟ་རེད། སྨན་བཅོས་ཏག་ཏག་བྱེད་དཔེ་གལ་ཆེན་པོ་རེད། སྨན་བཅོས་དཔེར་ན་སྨན་ག་ཚོད་ཟ་དགོས་ཡིན་ན་ཁོ་དུས་ཏག་ཏག་ཟ། ཨ་ནི་གཙོ་ཆེ་ཤོས་དེ་དཀའ་ངལ་ཅིག་ག་རེ་མཐོང་གི་ཡོད་ཟེར་ན་དོ་བདག་སོ་སོས་ཀྱི་ཁུར་བླངས་བྱས་སོ་སོ་གཅིག་པོ་ཟ་བསྡད་པ་ཡིན་ན་སྨན་དེ་ངས་ལབ་སོང་ད་གིན་ཉུང་ཤོས་ཟླ་བ་6་ཟ་དགོས་རེད། ཨ་ནི་ང་འདྲ་བོ་བྱས་ན་ཟླ་བ་6་སྨན་ཟ་ན་ཕ་ར་ལ་བྱེད་ཀྱི་རེད། ཨེམ་ཆི་འདྲ་བོ་བྱས་ན། དེ་བྱེད་དུས་དེང་སང་གི་སྨན་བཅོས་བྱེད་སྟངས་ལ་ཡིན་གཅིག་མིན་གཅིག་མི་གཅིག་ཨ་ནི་དྲན་གསོ་བསླང་ཡའི་དོན་དག་ལ་དུས་མི་གཅིག་གི་དོན་ལ་སྨན་ཟ་ཡ་དེ་ཟ་དགོས་དོན་བཞག་དགོས་དོན་དག་རྒྱུ་མཚན་དེ་རེད། དེ་གི་དོ་བདག་སོ་སོའི་ཊི་བི་ནད་པ་དེ་གི་སྨན་ཟ་གི་མ་རེད། དེ་སོང་ཙང་མི་གཅིག་གིས་ཨ་ནི་ལྟ་གི་འདུག་ཟེར་ལབ་གི་ཡོད་མ་རེད། ཁོ་དྲན་གསོ་བསླངས་བྱས་ཏག་ཏག་ཟ་ཐུབ་པ་ཡིན་ན་ཨ་ནི་གཙང་མ་དྲག་ཡ་དེ་གལ་ཆེན་པོ་རེད་ཤག་སོ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་གསར་ཨེ་ཤི་ཡ། ཤིས་ཙང་ཀྲི་ཡེ་ཚ་ཨོར་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ཀློག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་17་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ཆུ་སྟོད་དང་སྤྱི་ཚེས་22་ཡིན་ཅིང་འབྱུང་འཕྲོད་ནི་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། བྱབས་ཁྲུས་ཞུ་བ། ཚོང་ལས་སོགས་ལ་གསར་དུ་དོན་གཉེར་བྱེད་པ། རིག་པའི་གཞུང་ལུགས་གང་ལའང་སྦྱང་འགོ་བཙུགས་པ། བསྟན་བཅོས་དང་དེབ་སོགས་བྲི་འགོ་ཚུགས་པ། རོལ་དབྱངས་དང་སྒྱུ་རྩལ་རིགས་ལ་སློབ་གཉེར་བྱེད་པ། སྡོད་ཁྱིམ་སྤོ་བ། གཡང་སྒྲུབ་དང་ནོར་ལྷ་མཆོད་པ་བཅས་ལ་བཟང་བ་དང་། ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་སོགས་བྱེད་རྒྱུར་ཉེན་པས་འཛེམ་པ་གནང་གལ་ཆེ་བ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་18་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྨད་དང་སྤྱི་ཚེས་23་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། དམ་བཅའ་འབུལ་བ། ཁང་པའི་ཐོག་འབུབས་པ། སྐྲ་དང་སེན་མོ་བྲེག་པ། རིག་པ་སློབ་པ་དང་ཚོང་ལས་དོན་གཉེར་བྱེད་པ། བང་མཛོད་གསར་དུ་ཟིན་པའམ་དེ་ལ་བསྒྱུར་བཅོས་བྱེད་པ་བཅས་ལ་ངན་པ་དང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་ངན་པ་ཡིན་པས་ངེས་པར་དུ་འཛེམ་གལ་ཆེ། གཞན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་རྐུན་ཇག་དང་འཕྲོག་བཅོམ་འབྱུང་ཉེན་ཡོད་པས་ཡིད་གཟབ་གནང་གལ་ཆེ་བ་ཡིན། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།